ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཡིག་ཆ་གཏོང་ཡུལ་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཟླ་བ་འདིའི་ཚེས་11་གི་ཉིན་ལ་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ཚོགས་འདུ་ཞིག་ཚོགས་ཏེ། རྒྱ་ནག་གཞུང་གིས་ཁྱིམ་མཚེས་རྒྱལ་ཁབ་ཁག་གི་བརྟན་ལྷིང་དང་ཞི་བདེ་ལ་གནོད་པའི་སྲིད་ཇུས་ག་འདྲ་འཛིན་བཞིན་པ་གི་ཐད་ནས་བཀའ་བསྡུར་གནང་འདུག། ཚོགས་འདུ་འདིའི་ནང་གི་བོད་དོན་དང་འབྲེལ་བའི་བརྗོད་དོན་དང་། གཞན་ཡང་རྒྱ་གར་གྱིས་རྒྱ་ནག་གཞུང་ལ་འཛིན་པའི་སྲིད་ཇུས་དེ་བོད་དོན་ལ་གལ་ཆེན་པོ་ག་འདྲ་ཆགས་ཡོད་པ་གི་ཐད་ནས། ཐེངས་འདིའི་ཀུན་གླེང་གི་ནང་དུ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ད་ལྟ་འཕགས་བོད་འབྲེལ་མཐུད་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་གདན་འདྲེན་ཞུས་ཡོད། འཇིགས་མེད་ཚུལ་ཁྲིམས་ལགས་ཡིན་ན་ཚོགས་འདུ་དེ་ལ་དངོས་སུ་ཞུགས་འདུག། འཇིགས་མེད་ཚུལ་ཁྲིམས་ལགས་བཀྲ་ཤིས་བདེ་ལེགས། ལགས་འོང་། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ཐོག་མ་དེ་ལ་ད་ལྟ་ང་ཚོས་རྒྱ་གར་གྱི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་གིས་རྒྱ་གར་གཞུང་གིས་རྒྱ་ནག་ལ་འཛིན་པའི་སྲིད་ཇུས་དེ་ཚོ་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་རེད། ད་རྒྱ་གར་གྱི་མི་མང་དང་ཨ་ནི་རྒྱ་གར་གྱི་གཞུང་འདི་མི་མང་གིས་བཟོས་བཞག་པའི་གི་གཞུང་ཞིག་ཡིན་པ་ཡིན་ཙང་། ཨ་ནི་མི་མང་གིས་ལས་འགུལ་སྤེལ་ཡོང་དུས་སྐབས་ལ་རང་བཞིན་གྱི་གཞུང་ལ་ཡང་ཤུགས་རྐྱེན་ཐེབས་ཀྱི་ཡོད་པ་འདི་མངོན་གསལ་དོད་པོ་རེད་ཞུ་ཡ་ཡིན། ཡིན་པ་ཡིན་ཙང་ཨ་ནི་ད་རྒྱ་གར་ནང་ལ་ཡ་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་མང་པོ་ཅིག་ཡོད་རེད། འདི་ནང་ནས་ད་ལྟ་རིམ་པས་ཕལ་ཆེར་ཁྱེད་རང་ང་ལ་བཀའ་འདྲི་གནང་གི་རེད། འདི་ཡིན་དུས་སྐབས་ལ་ད་ཚོགས་པ་འདི་གས་ཀྱི་ལྟ་གྲུབ་མ་འདྲ་མ་འདྲ་ཡིན་པ་ཡིན་ནའི། ལས་འགུལ་འདི་གས་དེ་སྤེལ་ཡོང་པའི་སྐབས་ལ། ཨ་ནི་ལས་འགུལ་འདི་གས་ཀྱི་བརྒྱུད་ནས་ཨ་ནི་རྒྱ་གར་གཞུང་ལ་ཡ་ད་སྐབས་དང་དུས་ལ་ཡ་གཞུང་སུ་དབུས་ལ་ཡ་ཡོད་པ་ཡིན་ནའི། འདི་མངའ་སྡེའི་གཞུང་ཡིན་པ་ཡིན་ན་རེད། དབུས་ལ་ཡ་དབུས་གཞུང་ཡིན་པ་ཡིན་ན་རེད། འདི་གས་དེ་ལ་ཡ་ཨ་ནི་གཞུང་གི་སྲིད་ཇུས་ལངས་ཕྱོགས་གཟིམ་ཕྱོགས་འདི་གས་དེ་ལ་ཡ་ཨ་ནི་ཏན་ཏན་100%་དེ་ལ་ཡ་གནོན་ཤུགས་ཡོང་གི་ཡོད་པ་དེ་གསལ་པོ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཁ་སང་གི་ད་ལྟ་སྤྱི་ཟླ་8་པ་གི་ཚེས་11་གི་ཉིན་ལ་རྒྱ་གར་གི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ཚོགས་འདུ་ཚོགས་ཡོད་པ་འདི། སྤྱིར་བཏང་ལོ་རེ་རེ་གི་འཆར་ཅན་གི་ཚོགས་འདུ་ཅིག་རེད་དམ། ཡང་ན་ད་ལོ་གི་དེ་དམིགས་བསལ་ཅིག་རེད། ད་དེ་སྤྱིར་བཏང་ད་སྐབས་དང་དུས་ལ་ཡ་ཅིག་གི་གནས་སྟངས་དང་ཡང་ཅིག་གི་གནས་ཚུལ་ལ་བརྟེན་པའི་གི་དེ་འདྲའི་ཚོགས་འདུ་ཡང་སེ་ཡང་སེ་ཚོགས་གནང་གི་ཡོད་རེད་དེ། ད་དེ་རིང་དེ་ལ་ཡ་ད་འདས་པའི་ད་2020་གི་ད་གང་ལྟར་སྤྱི་ཟླ་3་པ་4་པ་ནས་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཅིག་བྱུང་། ཨ་ནི་དེའི་སྔོན་ལ་ཡ་2017་གི་ད་ལྟ་རྨ་ཁ་ཅིག་བཟོས་ཡོད་པ་བྱས། ད་ལྟ་འབྲོག་ལམ་གྱི་གནས་ཚུལ་ཅིག་ཡོད་པ་བྱས། ལྷག་པར་དུ་ད་ལྟ་ཏོག་དབྱིབས་ནད་ཡམས་འདིའི་སྒང་ལ་ཡ་ཨ་ནི་2020་གི་སྤྱི་ཟླ་6་པའི་ནང་ལ་ཡ་ཕ་གིའི་རྒྱ་གར་ད་ལྟ་བྱང་ཕྱོགས་ཀྱི་ཨ་ནི་ས་མཚམས་ཁུལ་ལ་ཡ་ཨ་ནི་ང་ཚོ་བོད་དང་རྒྱ་གར་གྱི་ས་མཚམས་ད་ཕྱིས་སུ་ད་རྒྱ་དཀར་ནག་གི་ས་མཚམས་ཞེས་ནས་དེ་འདྲའི་གི་གནས་སྟངས་ཅིག་སྒང་ལ་ཡ་གལ་ཝན་ཟེར་ཡས་ཀྱི་ད་ལྟ་གནས་ཚུལ་ཅིག་བྱུང་། ཨ་ནི་དེ་ནས་སྤྱི་ཟླ་8་པའི་ནང་ལ་ཡ་ད་ལྟ་པེང་གོང་མཚོ་གི་གནས་ཚུལ་ཅིག་བྱུང་པ་ཡིན་ཙང་། ད་འདི་གས་དེ་རྐྱེན་ངན་གྲོགས་ཤར་བཟོ་འདྲ་ཅིག་དང་། ལྷག་པར་དུ་ད་གང་ལྟར་བོད་ཐོག་ལ་ཡ་འཛིན་པའི་གི་བོད་དོན་རྒྱབ་སྐྱོར་ཚོགས་མི་ཚོ་གི་ད་ཚོར་བ་འདི་དེ་རིང་འདི་ལ་ཡ་ཨ་ནི་ཚོར་བ་རྦད་ད་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བྱས་ནས། ལྷག་པར་དུ་ད་གང་ལྟར་རྒྱ་ནག་གཞུང་ལ་ཡ་ད་ཚོར་བ་རྣོན་པོ་ཞེ་པོ་ཅིག་སླེབས་པ་ཡིན་ཙང་། ཨ་ནི་འདིའི་རིགས་ཀྱི་ཚོགས་འདུ་དེ་ཁ་སང་ཉེ་དུས་སྤྱི་ཟླ་8་པའི་གི་ཚེས་11་ད་ལྟ་ནཱག་པུར་ལ་ཚུགས་པ་ཡིན་ན་རེད། དེའི་སྔོན་ལ་ཡ་ཚེས་8་ལ་ཡ་ཧའེ་དར་བཱད་ལ་ཚུགས་པ་ཡིན་ན་རེད། དེ་གའི་ཆ་ཚང་འདི་ད་གང་ལྟར་ཕ་གིའི་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་པོ་ཅིག་མཚོན་ཡག་གི་ཆེད་དུ་ཆེད་མངགས་ཕ་གིའི་སྐོང་ཚོགས་གནང་བ་ཅིག་རེད་ཞུ་ཡིན། ལགས་སོ། ཨ་ནི་ཚོགས་འདུ་རིམ་པ་འདི་ཚོ་གི་སྒང་ལ་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་སུ་སུ་མཉམ་ཞུགས་བྱས་ཡོད་རེད། ཡ་དེའི་ནང་ལ་ང་ཚོས་དོ་སྣང་བྱེད་དགོས་ཡ་གི་རྒྱ་གར་གྱི་གནད་ཡོད་མི་སྣ་དེ་འདྲས་མཉམ་ཞུགས་གནང་ཡོད་ན། ལགས་རེད། ད་འདིའི་ཚོགས་འདུ་འདི་གའི་འདི་ད་ཅི་ངས་ཨ་ནི་སྤྱིར་བཏང་ཞུས་པ་ནང་བཞིན་རེད། ད་ཁྱེད་རང་བཀའ་འདྲི་གནང་བ་ཡིན་ཙང་། ད་ང་ཚོ་དེ་ད་ལྟ་འཕགས་བོད་འབྲེལ་མཐུད་ལས་ཁུངས་ཟེར་འདི་སྤྱིར་བཏང་ནི་86་ནང་དེ་བ་ལ་ཡ་ལྡི་ལི་དོན་གཅོད་ཁྱབ་ཁོངས་ལ་ཡ་རྒྱ་གར་མདུན་ལྕོག་ཟེར་གྱི་ལས་ཁུངས་གཅིག་ཡོད་པ་བྱས། ཕྱིས་སུ་ཡ་འདི་ཨ་ནི་ཕྱི་དྲིལ་ལས་ཁུངས་ལ་ཟླ་སྒྲིལ་བཏང་བྱས་ནས་ཨ་ནི་90་གྲངས་ནང་དེ་བ་ལ་ཡ་ལྡི་ལི་དོན་གཅོད་ཁ་དང་ཕྱི་དྲིལ་ལས་ཁུངས་ནི་ཡ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡིན་པ་བྱས། རྡ་རམ་ས་ལ་ལ་ཡ་གནས་སྤོས་གནང་བ་བྱས། དེ་ནས་2002་ཀྱི་ཨ་ནི་སྤྱི་ཟླ་2་པའི་གི་ཚེས་8་དང་9་ལ་ཡ་ད་ལྟ་དེ་ལྡི་ལི་གི་འཁྲིས་ལ་ཧར་ཡ་ན་གི་རེ་ཝ་རི་ཟེར་ས་ཆ་དེ་ལ་ཡ་ཨ་ནི་ཉིན་གྲངས་གཉིས་ཀྱི་ཚོགས་འདུ་ཅིག་2002་ལ་སྐོང་ཚོགས་གནང་ནས། རྒྱ་གར་ནང་ལོགས་ལ་ད་གང་ལྟར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་ཡོད་པ་ཡིན་དུས་ག་ལ་ཨ་ནི་ཚོགས་པ་འདི་གའི་གི་ཡང་ལྟ་གྲུབ་ཁོ་རང་ཚོ་ལངས་ཕྱོགས་ཏོག་ཙམ་ཁག་ཁག་ཡོད་པ་ཡིན་ཙང་། འདི་གའི་གི་ནང་ལོགས་ལ་འབྲེལ་མཐུད་གནང་ཡག་གི་ཆེད་དུ་ཆེད་མངགས་ད་ལྟ་འཕགས་བོད་འབྲེལ་མཐུད་ལས་ཁུངས་ཟེར་དེ་2002་ལོ་ལ་ཡ་ཕྱག་བཏབ་པ་རེད་ཟེར་འདུག་ཞུ་ན་བསམ་སོང་། འདི་དང་མཉམ་དུ་ལ་ད་ལྟ་ཁྱེད་རང་བཀའ་འདྲི་གནང་ཡག་འདི་ལ་ཡ་ད་ཁ་སང་ང་ཚོ་ཚོགས་འདུ་འདི་ལ་ཡ་གནད་ཡོད་མང་པོ་ཅིག་ཕེབས་ཡོད་རེད། དེ་ག་ནང་བཞིན་གྱི་ད་ཚོགས་པ་ཕ་གིའི་འདི་ནང་ལ་ཡ་ཅིག་རྒྱལ་ཞེན་རིང་ལུགས་ཀྱི་ལྟ་གྲུབ་འཛིན་བསྡད་མཁན་གྱི་ཚོགས་མི་ཕེབས་ཡོད་རེད། སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་འཛིན་བསྡད་མཁན་གྱི་ཚོགས་མི་ཕེབས་ཡོད་རེད། དེ་ག་ནང་བཞིན་གྱི་བྷ་བྷ་སཱབ་ཨམ་བེད་ཀར་གྱི་ལྟ་གྲུབ་འཛིན་བསྡད་མཁན་གྱི་ཡང་ཁོང་ཚོའི་ཚོགས་མི་དེ་གས་ཕེབས་ཡོད་རེད། བྱས་པ་ཡིན་ཙང་ད་འདི་ནང་ལ་ཡ་ཅིག་མཁས་དབང་ཁག་ཕེབས་ཡོད་རེད། དེ་ག་ནང་བཞིན་གྱི་ཡང་ཅིག་སྤྱི་ཚོགས་ཁྲོད་ལ་ཡ་སྤྱི་ཚོགས་ཀྱི་འགན་འཁྱེར་བསྡད་མཁན། སྤྱི་ཚོགས་ནང་ལ་ངོ་ཤེས་བསྡད་མཁན་དེ་འདྲས་ཀྱི་དབུ་ཁྲིད་སྣེ་ཁྲིད་དེ་འདྲས་འདི་ནང་ཆིབས་བསྒྱུར་གནང་ཡོད་རེད། བྱས་པ་ཡིན་ཙང་ཨ་ནི་ད་ཧའེ་དར་བཱད་འདྲ་བོ་ཆ་བཞག་ན་ས་གནས་ཀྱི་MLA་དང་། དེ་ག་ནང་བཞིན་གྱི་འདི་ནང་ལ་ཡ་ཨ་ནི་གཅིག་གི་བླ་མ་གཅིག་ད་ལྟ་ཁོ་རང་གི་མཚན་ངས་ཆེད་མངགས་ཞུ་བས་ན་སྭ་མི་པ་རི་པུརྣ་ཨ་ནནྡ་ཨ་ནི་ཞུ་གི་འདུག་ཁོ་རང་ཡིན་པ་ཡིན་ན་ཨ་ནི་དེ་ཧིན་དུ་གི་བླ་མ་གཅིག་བྲམ་ཟེ་ཅིག་ཡིན་པ་མ་ཟད། ཨ་ནི་ཕ་གིའི་བོད་ལ་ཡ་སྟོད་གངས་རིན་པོ་ཆེ་ལ་ཡ་འདུག་བྱས་ནས་ཁོ་རང་གནས་མཇལ་ལ་ཕེབས་ཤག་གནས་མཇལ་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་ང་ཚོའི་བོད་པ་ཚོ་འདུག་བྱས་ནས་ལྕང་རྒྱག་བྱས་ནས་སྐོར་ར་འདུག་ཕེབས་ཀྱི་ཡོད་པ་དེ་ཁོ་རང་མཇལ་བའི་སྐབས་ལ་ཚོར་བ་ཞེ་པོ་བྱུང་ཤག་འདི་དང་མཉམ་དུ་ལ་ཨ་ནི་རྒྱ་ནག་གི་ད་གང་ལྟར་དམག་མི་ཚོས་ཁོ་རང་ལ་ཡ་ཏོག་ཙམ་སྟངས་འཛིན་བྱས། དང་པོ་དེ་བར་འགྲོ་མ་བཅུག་བྱས་དེ་འདྲས་བྱེད་དུས་ག་ལ་ཨ་ནི་ཁོ་རང་རང་བཞིན་གྱི་ད་དེ་མི་ང་ཚོ་བོད་དང་རྒྱ་གར་གྱི་བར་ལ་སྔོན་མ་སུ་འགྲོ་ཆོག་ཆོག་སུ་མཇལ་ཆོག་ཆོག་ཅིག་ཡིན་པ་ཅིག་ད་ད་ལྟའི་ཆ་ལ་ཡ་ད་ས་མཚམས་ཀྱི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་རྒྱ་གར་ལུང་པ་དེ་སྤྱིར་བཏང་བྱས་ན་མི་འབོར་གྱི་ཆ་ནས་རེད། ག་དཔལ་འབྱོར་གྱི་ཆ་ནས་རེད། གནས་སྟངས་སྐྱོ་བོ་རེད་དེ། ད་ཉིན་རེ་ཉིན་རེ་ལ་ཡ་རྒྱ་གར་སྒོར་མོ་པ་དང་ཐེར་འབུམ་མང་པོ་ཅིག་ཕ་གིའི་ས་མཚམས་ལ་འགྲོ་སོང་བཏང་གི་ཡོད་དུས་ག་ལ་འདི་གས་ཀྱི་ད་ཚོར་བ་དེ་ཡོད་ཙང་ཁ་སང་ཚོགས་འདུ་འདི་གས་དེ་འདུག་བྱས་ནས་ཚོགས་པའི་སྐབས་ལ་གནས་ཚུལ་འདི་གས་དེ་གྲོས་བསྡུར་གནང་བ་རེད་ཞུ་ཡིན། ལགས་སོ། དེ་ནས་འཇིགས་མེད་ཚུལ་ཁྲིམས་ལགས། ད་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ཚོགས་འདུ་འཚོགས་རྒྱུ་གི་བརྗོད་དོན་གཙོ་བོ་དེ་རྒྱ་ནག་དམར་ཤོག་གཞུང་གི་སྲིད་བྱུས་དེ་ད་རྒྱལ་ཁབ་གཞན་པ་གི་ནང་ལ་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་པ་དེ་ལ་ངོ་རྒོལ་བྱེད་པ་དེ་བརྗོད་དོན་གཙོ་བོ་རེད་གསུང་གི་འདུག་ཨ་ནི་ཡང་ངོ་རྒོལ་གྱི་ཐབས་ལམ་དེ་འདྲའི་གི་སྒང་ནས་བཀའ་མོལ་གནང་གི་ཡོད་ན། ད་དཔེ་བཞག་ན་རྒྱ་གར་གཞུང་མང་གཉིས་ཀྱི་ངོས་ནས་རྒྱ་ནག་གི་སྲིད་བྱུས་འཛིན་ཕྱོགས་དང་ས་མཚམས་ཀྱི་གནད་དོན་དེ་ཚོ་ལ་ངོ་རྒོལ་ག་འདྲ་ཅིག་བྱེད་ཀྱི་ཡིན་གསུང་གི་འདུག་ད་གཞུང་གི་སྲིད་བྱུས་འདི་ག་འདྲས་གནང་གི་ཡིན། ག་འདྲས་བྱེད་ཀྱི་ཡིན་ཟེར་དེ་ང་ཚོས་ཞུ་ཐུབ་ཀྱི་མ་རེད་བ། ཡིན་ནའི་གཞུང་གི་སྲིད་བྱུས་འདི་ད་གང་ལྟར་འགྱུར་བ་ཅིག་གཏང་དགོས་ཀྱི་འདུག་ཨ་ནི་འདི་འགྱུར་བ་གཏང་ཡས་ཀྱི་མཚམས་ཤིག་སླེབས་ཤག་འདས་པའི་ད་ང་ཚོའི་གི་ལོ་རྒྱུས་བྱུང་རབས་ནང་ལ་ཡ་ད་གལ་སྲིད་ནོར་འཁྲུལ་བྱུང་གི་ཡོད་པ་ཡིན་ན་ཨ་ནི་འདི་འགྱོད་བཤགས་བྱས་ཀྱི་ད་དུས་ཚོད་རེད་ཟེར་དེ་མི་མང་དང་ཨ་ནི་ཚོགས་སྡེ་ཁག་གིས་གསུང་ཆོག་གི་ཡོད་དུས་ག་ལ། ལྷག་པར་དུ་གཅིག་བྱས་ན་ད་ལྟ་དེ་ཨ་རིའི་རླུང་འཕྲིན་ཁང་གི་དེ་རིང་ཀུན་གླེང་གསན་གཟིགས་གནང་མཁན་དེ་གས་དེ་གཅིག་བྱས་ན་ཁ་ཤས་མཁྱེན་གྱི་མེད་འགྲོ་བསམ་གྱི་འདུག་གཅིག་བྱས་ན་མཁྱེན་གྱི་ཡོད་འགྲོ། སྐྱབས་མགོན་རིན་པོ་ཆེ་56ལོ་ལ་ཡ་དེ་རྒྱ་གར་ཆིབས་བསྒྱུར་གནང་བའི་སྐབས་ལ་ཡ། ཨ་ནི་སྐབས་དེ་དུས་ཀྱི་སྤྱི་ཚོགས་རིང་ལུགས་རྒྱ་གར་ནང་ལ་ཡ་སྣེ་ཁྲིད་གནང་མཁན་གྱི་ཨ་ནི་ད་དབུ་ཁྲིད་ད་ནི་ཇའི་པྲ་ཀཱཤ་ནཱ་ར་ཡན་འདྲ་བོ་མཚོན་པ་ཡིན་ན་སྐུ་མདུན་དེ་དུས་མཇལ་འཕྲད་གནང་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་མཁན་གྱི་གོ་སྐབས་བྱུང་འདུག་བ། ཡིན་ནའི་སྐབས་དེ་དུས་ཀྱི་ད་ལྟ་ང་ཚོའི་གི་འབྲས་ལྗོངས་ཀྱི་ད་political officer ཞུ་བ་ཁོ་རང་ཨ་པ་པན་ཐབས་ལ་མཁས་པ་ཡིན་ཙང་ཨ་ནི་ཅིག་ཕ་གིའི་ཞིང་པའི་གི་ཨ་ནི་འདི་ཆས་འདི་འདྲའི་ནང་ཕེབས་བྱས་ནས་སྐུ་མདུན་མཇལ་འཕྲད་གནང་བ་དང་ད་ག་ནང་བཞིན་གྱི་ཨ་ནི་གནད་ཡོད་མང་པོ་ཅིག་སྐུ་མདུན་མཇལ་འཕྲད་གནང་བ་འདི་རང་བཞིན་གྱིས་ད་གང་ལྟར་ཨ་ནི་རྒྱ་གར་གྱི་ད་གང་ལྟར་རྒྱ་གར་གྱི་རིག་གཞུང་དང་ཆོས་དང་མི་མང་དང་འདི་གས་ཀྱི་ཨ་ནི་ཚོར་བ་ཅིག་ཨ་ནི་བོད་དང་འབྲེལ་བ་ཉེ་བོ་ཞེ་པོ་ཅིག་ཡོད་པ་བྱས། ད་ཡིན་ནའི་དུས་ནས་དུས་སུ་རྒྱ་གར་གྱི་ཨ་ནི་མི་རྒྱ་གར་གྱི་རྒྱལ་རབས་དང་སྤྱི་ཚོགས་ཀྱི་ཨ་ནི་ཅིག་ཡར་རྒྱས་ཀྱི་གནས་སྟངས་འདི་ལ་ཡ་འདུག་བྱས་མ་གཟིགས་ཞིབ་ཞིག་བལྟ་བ་ཡིན་ན་རྒྱལ་ཁབ་སུ་ཡིན་ནའི་དང་པོ་སོ་སོའི་བདེ་འཇགས་དང་སོ་སོའི་གི་ཁེ་ཕན་ནས་དང་པོ་གཟིགས་དགོས་ཀྱི་ཡོད་དུས་ག་ལ་ཨ་ནི་59ནས་70་དོན་གྲངས་བར་དུ་ལ་སྲིད་ཇུས་གཅིག 70་དོན་གྲངས་ནས་ཕྱིན་ནས་ཨ་ནི་ཡི་གེ་90་གོ་གྲངས་བར་དུ་སྲིད་ཇུས་གཅིག་ད་ད་ལྟའི་ཆ་ལ་ཡ་2014གི་རྗེས་ལ་ཡ་ད་ལྟའི་སྲིད་བློན་མོ་དི་མཆོག་ཕེབས་པའི་གི་རྗེས་ལ་ཡ་ཟིན་པའི་གི་སྲིད་ཇུས་གཅིག་ཡོད་པ་ཡིན་ཙང་ད་སྲིད་ཇུས་འདི་གའི་དེ་ཆ་ཚང་གཅིག་མཁྱེན་པའི་ཐོག་ནས་ལྷག་པར་དུ་2014གི་སྲིད་ཇུས་འདི་འཛིན་གནང་བ་ག་ནས་2014ལ་ཡ་ཨ་ནི་སྲིད་བློན་འདུག་ཟེར་ནས་ཕེབས་པའི་སྐབས་ལ་ཡ་སྲིད་བློན་གྱི་དགོངས་པ་འདི་ལ་ཡ་ཁྱིམ་མཚེས་རྒྱལ་ཁབ་ཟེར་ཏེ་ཁྱིམ་མཚེས་དེ་ང་ཚོས་འགྱུར་བ་བཏང་ཐུབ་ཀྱི་མ་རེད། གྲོགས་པོ་དེ་ང་ཚོས་འགྱུར་བ་འགྲོ་སྲིད་པ་རེད། འགྱུར་བ་འགྲོ་སྲིད་པ་རེད། ཡིན་ནའི་ཁྱིམ་མཚེས་དེ་འགྱུར་བ་བཏང་ཐུབ་ཀྱི་མ་རེད་ཟེར་དུས་ག་ལ་ཁོ་རང་གིས་ལན་གསལ་བོ་ཞིག་ཕུལ་ཡོད་རེད། ལན་གསལ་བོ་ཞིག་ཕུལ་ཡོད་རེད་དེ་རེ་བ་ཡང་གསལ་བོ་རེ་བ་ཡང་བྱས་རེ་བ་གསར་བ་བྱས་གནང་ཡོད་རེད་དེ་རེ་བ་གཞི་བཟུང་གིས་ཨ་ནི་ཕར་ཕྱོགས་རྒྱ་ནག་གཞུང་ནས་རྒྱ་ནག་དམར་པོའི་གཞུང་ནས་ཡང་འདི་ལ་ཡང་ཅིག་ཡ་ལན་དེ་འདྲ་ཞིག་མེད་པ་ཡིན་ཙང་ཨ་ད་ད་ལྟ་ཁོང་ཚོ་ཉམས་ཚོར་བ་ད་ག་འདྲ་མངར་མོ་སྐྱུར་མོ་ཅིག་བྱུང་བྱས་ནས་ལྷག་པར་དུ་ད་མི་མང་ནང་ལ་ཡང་ད་སེམས་ཚོར་ཆེན་པོ་ཅིག་བོད་ཙམ་མ་ཡིན་པའི་གི་རྒྱ་གར་ས་མཚམས་ལ་ཡང་ད་བཙན་འཛུལ་བྱེད་ཡས་ཀྱི་ད་གནས་བབ་ཅིག་འདི་འདྲའི་སླེབས་ཀྱི་ཡོད་དུས་ག་ལ་ད་ང་ཚོ་གཉིད་ཁུག་བསྡད་དེ་ན་དུས་ཚོད་ཁོ་རང་རེད་མི་འདུག་ཟེར་ཡ་ཡིན་ཙང་ཨ་ནི་རྒྱ་གར་ནང་ལ་ཡང་ད་ལས་འགུལ་ག་རེ་སྤེལ་ཡ་འདུག་བས་ད། དཔལ་འབྱོར་གྱི་ད་རྒྱ་གར་ནང་ལ་ཡ་རྒྱ་ནག་གི་ཁྲོམ་ར་ཆེན་པོ་ཅིག་ཡོད་འདུག་ག་ལ་ཁྲོམ་ར་དེ་གའི་དེ་གི་ཐོག་ལ་ཡ་ད་ང་ཚོ་ངོ་རྒོལ་བྱེད་དགོས་འདུག་ལ་སོགས་པའི་གི་ད་ལས་འགུལ་ད་ནང་བཞིན་གྱི་ཁོར་ཡུག་གི་ཐོག་ནས་དཔེར་ན་ད་ལྟ་ང་ཚོ་བོད་ནས་ད་གང་ལྟར་བོད་ནས་ཨ་ནི་འགོ་བཙུགས་ཡ་གི་གང་ལྟར་བོད་ནས་ཨ་ནི་ད་ལྟ་ཡར་ཀླུང་གཙང་པོ་ལྟ་བུ་ཡར་ཀླུང་གཙང་པོ་དེ་གའི་དེ་རྒྱ་གར་གྱི་ད་ལྟ་ཨ་རུ་ན་ཅལ་ནང་ལ་ཡ་འཛུལ་གནང་པའི་སྐབས་ལ་ཡ་ཨ་རུ་ན་ཅལ་ནང་ལ་སི་ཡང་ཟེར་གྱི་ད་གང་ལྟར་ཕ་གིའི་རྒྱུག་རྒྱུ་དེ་ཆགས་ཀྱི་ཡོད་རེད། དེ་ནས་ཨ་སམ་ལ་ཡ་འཛུལ་གནང་པའི་སྐབས་ལ་འདི་ཨ་ནི་བྲཧྨ་པུ་ཏྲ་ཆགས་ཀྱི་ཡོད་རེད། བྱེད་དུས་ག་ལ་ད་དེ་འདྲའི་གི་ད་ཁོར་ཡུག་དེ་ཕ་གིའི་ཁོར་ཡུག་གི་ཐོག་ནས་རྒྱ་གར་ལ་ཡ་ད་ཉམས་ཆག་གནོད་ཚབས་ཆེན་པོ་ཅིག་ཡོང་གི་ཡོད་དུས་ག་ལ་ད་དངོས་གནས་དུས་ཚོད་སླེབས་བཞག་ཟེར་གི་ད་ཁ་སང་ཚོགས་འདུ་འདི་འདྲའི་ཚོགས་འདུ་འདིའི་ནང་ལ་ཡ་བཀའ་མོལ་འདིའི་རིགས་འདི་ཨ་ནི་ད་གང་ལྟར་ཁོང་ཚོས་དངོས་སུ་ལག་ལེན་ལ་གང་ལྟར་འཁྱེར་ཐུབ་ཡ་དང་ཨ་ནི་ད་ལྟ་ད་ལས་འགུལ་སྤེལ་ཡ་གི་དུས་ཚོད་རེད་བཞག་ཟེར་ནས་ད་གང་ལྟར་དགོངས་འཆར་མང་པོ་ཞིག་ཕེབས་སོང་ཞུ་ཡ་ཡིན། ལགས་སོ། ཨ་ནི་སྤྱིར་བཏང་ནས་ང་ཚོའི་དབྱེ་ཞིབ་ཀྱི་རྩོམ་ཡིག་དང་ཞིབ་འཇུག་སྡེ་ཁག་དང་འབྲེལ་གྱི་ད་རྒྱ་ནག་གི་མ་འོངས་པ་པ་ཀི་སི་ཐན་དང་རྒྱ་གར་འདི་ཚོ་གི་ནང་ལ་ ཆུ་གི་ཆབ་སྲིད་ཆུ་བཏུང་ཆུ་དང་འདི་ཚོའི་གཞི་རྒྱུན་དེ་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བཏང་བྱས། ད་ད་ལྟ་ཡར་ཀླུང་གཙང་པོ་དང་འདི་ཚོ་ལ་ཆུ་རགས་བརྒྱབ་བྱས་ཡང་འབྲེལ་ལམ་ཡག་པོ་བྱུང་དུས་སྐབས་ལ་བཏང་ཟིན་བྱས། འབྲེལ་ལམ་ཡག་པོ་མ་གཏོང་ན་མ་ཆགས་ན་ཡང་ཆུ་བཀག་ཡ་དང་དེ་འདྲའི་གི་བཏུང་ཆུའི་དཀའ་ངལ་སྤྲད་ཡ་དང་དེ་འདྲའི་གི་སྲིད་ཇུས་འཛིན་གི་རེད་ལབ་ནས་བཤད་གི་འདུག་ད་དེ་ཕལ་ཆེར་ད་ལྟ་ནས་འགོ་འཛུགས་གི་ཡོད་པ་ད་རྣམ་འགྱུར་མཐོང་གི་འདུག་དེ་ནང་བཞིན་དེ་ནས་ངའི་དྲི་བ་གཅིག་ལ་ད། ང་ཚོ་ད་ལྟ་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ཅིག་ཚོགས་འདུ་ཚོགས་ཡ་དང་འདི་ཚོ་གི་སྒང་ནས་ཅིག་རྒྱ་ནག་ལ་ག་འདྲས་སེ་ངོ་རྒོལ་བྱེད་དགོས་ཡོད་མེད་དེ། ད་འདིའི་སྒང་ནས་ངོ་རྒོལ་བྱེད་དགོས་འདུག་འདིའི་སྒང་ནས་ངོ་རྒོལ་བྱེད་ཀྱི་འདུག་ལབ་ཡ་མ་ཤེས། ག་འདྲས་སེ་ངོ་རྒོལ་བྱེད་དགོས་ཡོད་མེད་དེའི་སྐོར་ལ་ཐབས་ཇུས་དང་བློ་འདོན་བྱེད་མཁན་འདུག་ཨེ། ལགས་འོང་། ད་དཔེར་ན་རྒྱ་གར་ནང་ལ་ཡ་ད་སྡེ་ཚན་ཁག་མང་པོ་ཅིག་ཡོད་པ་ཡིན་དུས་ག་ལ། འདི་ག་ནང་ཆབ་སྲིད་ཐོག་ལ་མཁས་དབང་དང་ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་རིང་ལུགས་ཐོག་ལ་ཡ་མཁས་དབང་དང་སྤྱི་ཚོགས་ནང་ལ་ཡ་ཐད་ཀར་སྤྱི་ཚོགས་ཞབས་ཞུ་གནང་བྱས་ནས་ལས་འགུལ་གནང་བྱས་ནས་དེ་འདྲ་མང་པོ་བྱེད་དུས་ག་ལ། ད་ང་ཚོའི་དེ་ལ་ཡ་གཞོན་སྐྱེས་འདི་གས་དེ་ལ་ཡ་ད་ད་ལྟ་སློབ་གསོ་རྒྱག་ཡ་གི་དུས་ཚོད་རེད། གནད་འགག་དེ་བྱས་ཙང་ཤེས་ཡོན་ཐོག་ལ་ཡ་ཨ་ནི་ལས་འགུལ་སྤེལ་ཡ་གི་དུས་ཚོད་རེད་ཤག་ཨ་ནི་རྒྱ་གར་གྱི་གཞོན་སྐྱེས་འདི་གས་དེ་གཉིད་ཅིག་སད་པ་ཡིན་ན། བློ་གཅིག་ལ་ཡ་སྒྲིལ་ཐུབ་པ་ཡིན་ན་ད་དེ་གནད་འགག་ཆེན་པོ་རེད་ཤག་ཕལ་ཆེར་ཚེ་རིང་སྐྱིད་ལགས་ཐུགས་དྲན་གསོས་གནང་གི་ཡོད་རེད། ད་རིང་དེ་ཕྱི་ཟླ་2པའི་གི་ལོ་གསར་གྱི་ཚེས་པ་1ནས་བྱས་ནས། ཨ་ནི་དེ་ནས་ཕལ་ཆེར་ཕྱི་ཟླ་3པའི་གི་ཚེས་པ་10བར་དུ་ལ་ཡ་དཔེར་ན་བསྟན་འཛིན་བརྩོན་འགྲུས་ལགས་འདྲ་བོ་ཆ་བཞག་ན་ཁོ་རང་གི་ད་ལྟ་སྒེར་གྱི་ཨ་ནི་ཕ་གིའི་ད་ལྟ་ཞི་བའི་གོམ་བགྲོད་ཅིག་རྡ་རམ་ས་ལ་དབུ་འཛུགས་གནང་བྱས་ནས་ལྡི་ལི་བར་དུ་གནང་བ་རེད། ངའི་དྲན་ཡ་ལ་ཁྱེད་རང་གིས་འདི་ནང་ལ་བཀའ་འདྲི་ཞིག་གནང་བའི་སྐབས་ལ་ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་ཁྱེད་རང་གི་ཉམས་མྱོང་དམིགས་བསལ་ཞིག་ག་རེ་བྱུང་སོང་ལབ་པའི་སྐབས་ལ་ཁོ་རང་གིས་བཀའ་ལན་གནང་ཡ་འདི་ནང་ལ་ཡ་ད་ང་ཚོ་རྒྱ་གར་ནང་སླེབས་ནས་ལོ་འདི་ག་ཙམ་ཅིག་འགྲོ་གི་ཡོད་རེད་དེ། རྒྱ་གར་ནང་ལ་ཡ་ད་དཔེར་ན་ཁྱིམ་མཚེས་མངའ་སྡེ་པན་ཇབ་བཟོ་འདྲ་བོ་ཧ་རི་ཡ་ན་བཟོ་འདྲ་བོ་ནང་ལ་ཡ་བོད་ཀྱི་གནད་དོན་མ་ཤེས་མཁན་མ་མཁྱེན་མཁན་དེ་འདྲ་མང་པོ་ཞིག་འདུག་གསུང་གི་ཡོད་པ་ཡིན་ན་འདི་དངོས་ཡོད་གནས་ཚུལ་རེད། བྱས་ཙང་རྒྱ་གར་གྱི་མི་འབོར་འདི་ཆ་ཚང་ཅིག་གཉིད་ཅིག་སད་ཐུབ་པ་ཡིན་ན། ཨ་ནི་ཆབ་སྲིད་ཀྱི་ནུས་པ་ཞིག་བསྐྲུན་ཐུབ་པ་ཡིན་ན། ད་ལྟའི་གཞུང་འདི་རང་བཞིན་གྱིས་ད་ཉེ་བའི་ཆར་ལ་ཡིན་ན་ད་ལྟ་ང་རང་ཚང་མས་མཁྱེན་གྱི་རེད། དེ་རིང་འདི་ལ་ཡ་2014ནས་བྱས་ནས་2021བར་དུ་ད་དེ་རིང་འདི་སྐུ་མདུན་སྐུ་ཡི་འཁྲུངས་སྐར་ལ་ཡ་ཨ་ནི་སྲིད་བློན་མོ་དི་མཆོག་གིས་ཨ་ནི་ཞལ་པར་ཐོག་ལ་ཡ་འཚམས་འདྲི་གནང་བ་འདི་གནས་ཚུལ་བྱུང་བ་རེད། ང་ཚོ་ཚང་མས་མཁྱེན་དགོས་རེད། དེ་གས་ཡིན་དུས་ག་ལ། ད་ད་ལྟ་ཡིན་ནའི་ང་ཚོའི་དེ་རྒྱ་གར་ནང་ལ་ཡ་བཞུགས་ཀྱི་ཡོད་དུས་ག་ལ་རྒྱ་གར་ནང་ལ་གཞིས་ཆགས་ཁག་ཆ་ཚང་ཡོད་རེད། སྒྲིག་འཛུགས་རྒྱ་གར་ནང་ལ་ཡོད་རེད། སྐུ་མདུན་བཞུགས་སྒར་དེ་ཡོད་རེད། དེ་ཡིན་དུས་ག་ལ་ད་ང་ཚོ་རྒྱ་གར་ལ་ཕར་སྙོབ་དགོས་ཀྱི་ཡོད་རེད། བྱས་ཙང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཀས་ང་ཚོ་ལ་ཡ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ཚོགས་པ་ཡོད་ཡ་དེ་ཚོགས་པ་16་17ཞིག་ཡོད་རེད། ཡིན་ནའི་ཚོགས་པ་16་16འདི་གིས་འདང་གི་ཡོད་རེད་ཟེར་ད་ལྟའི་འདང་གི་ཡོད་མ་རེད། སྙོབ་ཐུབ་ཀྱི་ཡོད་མ་རེད། འདི་དངོས་ཡོད་དཀའ་ངལ་ཞིག་རེད། བྱས་ཙང་། ད་ལྟའི་གི་ཨ་ནི་སྲིད་སྐྱོང་མཆོག་གི་ཡིན་ནའི། ད་ལྟའི་ལས་ཐོག་སྲིད་སྐྱོང་མཆོག་གི་ཡིན་ནའི་ད་འདི་ལ་ཐུགས་རྗེ་ཆེན་པོ་ཞུ་བྱས་ནས་ད་ང་ཚོ་དངོས་གནས་རྒྱ་གར་ནང་ལ་སྙོབ་དགོས་ཡ་དང་སྙོབ་ཐུབ་ཡ་གི་གནས་སྟངས་ཅིག་རེད་ཤག་ལྷག་པར་དུ་ངས་དེ་ད་ལྟ་ཨ་ནི་ཉམས་མྱོང་ཅིག་འདུག་བྱས་ནས་གནས་ཚུལ་ཅིག་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་བྱས་ནས་ཞུས་པ་ཡིན་ན། ད་ལྟ་ང་ཚོ་རྡ་རམ་ས་ལ་ལ་ཡ་ཨ་ནི་ད་ལྟ་Himachal Central University གི Vice Chancellor ཨ་ནི་ཁོ་རང་མཚན་ལ་ཡ་སྐུ་ཞབས་ཀུལ་དིབ་ཅན་ཨག་ནི་ཧོ་ཏྲི་ཞུ་གི་རེད། ཁོ་རང་2013འདི་བ་ཅིག་ལ་ཡ་ཨ་ནི་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཇལ་བའི་གནང་བའི་སྐབས་ལ་ཡ་རྩ་བའི་རིན་པོ་ཆེ་མཇལ་གནང་ཡ་དེ་ཡང་ཁོ་རང་ཚོ་ཕ་གིའི་མཐོ་རིམ་སློབ་གྲྭའི་གི་ཨ་ནི་ཅིག་ཤེས་ཡོན་སྡེ་ཚན་ཅིག་དང་འབྲེལ་བ་ཡོད་པའི་ཐོག་མཇལ་གནང་ཤག་དེའི་ཞོར་ལ་ཁོ་རང་གིས་བཀའ་འདྲི་གནང་ཡ་ཅིག་ལ་ད་རིན་པོ་ཆེ་ད་ལྟ་ཆབ་སྲིད་ཀྱི་ལས་འགན་མཚམས་བཞག་ནས་འདུག་ཟེར་ནས་ད་ལྟ་བཞུགས་གནང་ཡོད་དུས་ག་ལ་ཨ་ནི་བོད་ཀྱི་ད་ལྟའི་ཆབ་སྲིད་གནས་བབ་འདི་ག་འདྲས་རེད་ཟེར་གྱི་ཡོད་ན་ཟེར་ནས་རིན་པོ་ཆེར་བཀའ་འདྲི་ཞིག་གནང་ཤག་ཁོ་རང་དེ་ལ། བྱས་ཙང་ཨ་ནི་བཀའ་བློན་ཁྲི་ཟུར་མཆོག་གིས་ག་རེ་བཀའ་ལན་གནང་ཤག་ལབ་ན། རྩ་བའི་རྒྱ་གར་གང་ལྟར་རྩ་བའི་བོད་ལ་ཡ་ཆབ་སྲིད་ཀྱི་རྒྱབ་སྐྱོར་རྒྱལ་ཁབ་ཕྱིའི་རྒྱལ་ཁབ་ཚང་མ་ལོག་ནས་བསྐྲུན་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དེ། ཡིན་ནའི་དེའི་ནང་ནས་གལ་ཆེན་པོའི་ནང་ནས་གལ་ཆེན་པོ་དེ་བོད་ཀྱི་ཆབ་སྲིད་ཀྱི་བདེན་པའི་ཉི་མ་དེ་མཐའ་ག་བ་ནས་སེལ་གྱི་རེད་ལབ་ན་རྒྱ་གར་ནས་སེལ་གྱི་རེད་ཟེར་ནས་དེ་འདྲས་གསུངས་གནང་པའི་སྐབས་ལ། ད་ལྟ་མཁས་དབང་སྐུ་ཞབས་ཀུལ་དིབ་ཅན་ཨག་ནི་ཧོ་ཏྲི་ཅིག་ད་དཔེ་ཞེ་པོ་ཅིག་སེམས་ནང་ལ་ཡང་ང་ཚོའི་ད་གང་ལྟར་མི་རབས་གོང་མ་ཚོས་ཀྱི་ཡིད་ཆེས་ཀྱི་རྩ་བ་དེ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་པའི་གི་ཚོར་བ་ཞིག་བྱུང་གནང་ཤག་བྱས་དུས་ད་ང་ཚོའི་ལས་འགུལ་འདི་གའི་དེ་གང་ནས་ཤུགས་ཆེ་ཡ་སྤེལ་ཡ་གི་ད་ལྟ་མཚམས་འདི་སླེབས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ལས་འགུལ་ལབ་དུས་སྐབས་ལ་གཙོ་བོ་རྒྱ་གར་གྱི་མི་མང་གི་ནང་དམངས་ཁྲོད་ཀྱི་ནང་ལ་ཨ་ནི་བོད་ཀྱི་གནས་སྟངས་དེ་ག་འདྲའི་ཆགས་ཡོད་མེད། ཨ་ནི་བོད་དེ་རྒྱ་གར་དང་རྒྱ་ནག་གི་ས་མཚམས་ཀྱི་གནད་དོན་ལ་ག་འདྲའི་གལ་ཆེན་པོ་ཆགས་ཡོད་མེད། ཨ་ནི་བོད་ཀྱི་གནད་དོན་བཤད་ཡོང་དུས་སྐབས་ལ་ཁེ་ཕན་དེ་བོད་གཅིག་པོ་མ་ཡིན་པ་བྱས་རྒྱ་གར་ཁོ་ཚོ་ལ་ཡང་ཅིག་ས་ཁམས་དང་ཨ་ནི་ཆབ་སྲིད་ག་འདྲའི་སྒང་ལ་ཡིན་ན་གལ་ཆེན་པོ་ཆགས་ཡོད་པ་འདི་འདྲའི་གི་གོ་རྟོགས་སྤེལ་དགོས་ཀྱི་འདུག་གསུང་གི་ཡོད་རེད་བ། ལགས་རེད་ལགས་རེད། གོ་རྟོགས་སྤེལ་དགོས་ཡ། ཨ་ནི་གོ་རྟོགས་སྤེལ་བ་ཙམ་དུ་མ་ཡིན་པའི་གི་ཁོང་ཚོའི་གི་ཨ་ནི་འཚོ་བའི་གི་རྒྱབ་སྐྱོར། དེ་ནས་ཨ་ནི་ཁོ་རང་ཚོ་འཚོ་བ་དང་ཨ་ནི་ཡིད་ཆེས་དང་གུས་བརྩི་དེ་སླེབས་པ་ཡིན་ཙང་འདིའི་གི་བརྒྱུད་ནས་ཨ་ནི་ཆབ་སྲིད་ཀྱི་རྒྱབ་སྐྱོར་ད་འདི་བསྐྲུན་ཡས་ཀྱི་ཐབས་ལམ་འདི་ ད་མེད་ན་མེད་ཐབས་རེད་ཤག་ཟེར་ནས་ད་ང་ཚོའི་ལས་འགུལ་འདུག་སྤེལ་གནང་དགོས་པ་ལ། ལགས་སོ། དེ་ནས་ད་འཇིགས་མེད་ཚུལ་ཁྲིམས་ལགས་ད་ལྟ་རྒྱ་གར་དང་བོད་པ་གི་བར་རོ་གི་གནད་དོན་མང་པོ་ཅིག་གི་སྒང་ནས་འབྲེལ་མཐུད་པ་གནང་བྱས་ད་ཁོ་ཉམས་མྱོང་དང་ཅིག་རིགས་མང་པོ་བསགས་ཡོད་ཀྱི་རེད། ད་ནམ་རྒྱུན་ང་ཚོ་བོད་པ་དེ་ཚོ་གི་ལས་འགུལ་ཅིག་སྤེལ་ཡ་རོགས་དངུལ་བྱེད་ཡ་ཚང་མ་ཕྱི་རྒྱལ་ཡུལ་གྲུ་ཁག་ནུབ་ཕྱོགས་ཡུལ་གྲུ་ཁག་ལབ་ནས་ད་ཅིག་མི་མང་པོ་གི་སྐད་ཆ་བཤད་ས་དེ་ཆགས་བསྡད་པ་རེད། རྒྱ་གར་ནང་ལ་ད་མི་ཚང་མ་གི་ཤེས་གི་ཡོད་ཤོག་ཤོག་འདྲ་བོ་ཅིག་ད་ཡིན་ན་ཡང་ང་ཚོས་གནད་དོན་མང་པོ་ཅིག་གི་སྒང་ནས་ལས་འགུལ་བ་དང་དེ་འདྲའི་སྐད་ཆ་བཤད་ཡོང་དུས་སྐབས་ལ་རྒྱ་གར་གི་མི་མང་གི་ནང་ལ་དམིགས་བསལ་ས་གནས་ས་ཁུལ་མང་པོ་གི་ནང་ལ་བོད་ཀྱི་གནད་དོན་མ་ཤེས་མཁན་དང་ཅིག་མང་པོ་ཡོད་པ་འབོར་ཆེན་པོ་ཡིན་པ། ད་རྒྱ་གར་གི་ཤེས་ཡོན་པ་དང་ཆབ་སྲིད་པ་དང་འདི་འདྲའི་འབྲེལ་བ་ཡོད་མཁན་ཁ་ཤས་ཀྱིས་ཤེས་གི་ཡོད་པ་མ་ཤེས། གཞན་པ་དེ་ཤེས་གི་མེད་རྒྱུ། ལོ་60་གི་ནང་ལ་ད་ལྟ་འདི་ཡ་ང་ཚོས་འཐུས་ཤོར་ལབ་ན་འདྲ། ཡང་ན་ང་ཚོས་དོ་སྣང་མ་བྱས་པ། ཡང་ན་ང་ཚོས་འདི་རྒྱ་གར་སོ་སོའི་གནས་ཡུལ་རྒྱ་གར་གི་ནང་གི་མི་མང་ལ་བོད་ཀྱི་གནད་དོན་འདི་ག་འདྲའི་རྒྱ་གར་ལ་གལ་ཆེན་པོ་ཆགས་ཡོད་པ་གི་སྐོར་ལ་གོ་རྟོགས་སྤེལ་ཡ་ལ་དུས་སུ་འཐུས་ཤོར་སོང་ཡོད་པ་དེ་འདྲའི་ཡ་གི་དགོངས་ཀྱི་ཡོད་ན། ལགས་འོང་། ད་འདི་སྐྱོན་གྱི་ཆ་ཞུ་ན་རེད། ད་འཐུས་ཤོར་གྱི་ཆ་ཞུ་ན་རེད། ད་འདི་ཕྱོགས་གཉིས་ཀ་ལ་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ང་ཡང་དེ་ཅིག་སྡེ་ཚན་འདི་ནང་ལས་ཀ་རྒྱུན་རིང་པོ་ཞུ་བྱས་ནས་ཉམས་མྱོང་རྦད་དེ་ད་ཅིག་ཉམས་མྱོང་ཚད་མཐོ་པོ་ཞུ་ཡོད་དེ་འདྲས་ཡོད་རེད་པས་བསམ་དེ་འདྲས་གང་ཡང་ཡོད་མ་རེད་ཞུ་གི་ཡིན། ད་ཡིན་ནའི་ང་2014་ནས་2017་བར་དུ་ཅིག་བྱས། དེ་ནས་2019་ནས་ཡང་ཡང་བསྐྱར་ལས་ཁུངས་འདི་ནང་ལ་ཡང་འདུག་ལས་བྱ་གོ་སྐབས་བྱུང་བ་རེད། ཡིན་པ་ཡིན་ཙང་འདི་གི་ཉམས་མྱོང་འདི་གའི་གཞི་ལ་བཞག་ནས་ཞུས་པ་ཡིན་ན། དཔེར་ན་ང་རའི་སྒེར་གྱི་ཉམས་མྱོང་འདྲ་བོ་ཆ་བཞག་པ་ཡིན་ན། ང་2008་དང་9་ལ་ཡ་རྡ་རམ་ས་ལ་ལ་ཡ་འགྲེམས་སྟོན་ཁང་གི་འགན་འཛིན་ཞུས་པའི་སྐབས་ལ་ཡ། ཨ་ནི་ང་ཚོའི་འཁྲིས་ལ་ཡ་རྡ་རམ་ས་ལ་གི་འཁྲིས་ལ་ཡ་ཇ་ལན་དར་ནས་མཐོ་རིམ་སློབ་གྲྭའི་གི་སློབ་ཕྲུག་ཁག་ཅིག་འདི་ད་ལྟ་མེ་ནེཇ་མེན་ཊི་གི་སློབ་གཉེར་གནང་གི་ཡོད་ཟེར་སློབ་ཕྲུག་ཁག་ཅིག་ཕེབས་པའི་སྐབས་ལ། ཨ་ནི་ང་ཚོ་འགྲེམས་སྟོན་ཁང་ནང་ལ་ཡ་མཇལ་ཁ་སླེབས་པའི་སྐབས་ལ། རིགས་གཅིག་གིས་ཨ་ལས་ལྷ་ས་ལྷ་ས་ཁོ་རང་ཚོ་ཤེས་ཀྱི་ཡོད། ལྷ་ས་ག་བ་རེད་ལབ་ན་ལ་དྭགས་ནས་ཡོད་རེད་ཟེར་ནས་གསུང་གི་འདུག་བ། དེ་ག་ནང་བཞིན་གྱི་ད་ལྟ་དེ་ཨ་ནི་ནཱག་པུར་ནས་ཡིན་པ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཨ་ནི་ལྷག་པར་དུ་ང་ཚོ་དེ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་སྡེ་ཚན་ནང་མ་ཟེར་ནས་ཚོགས་ཆུང་ཞིག་ཡོད་རེད། དེ་ལ་ཡ་ཚོགས་གཙོ་གཅིག་དེའི་འོག་ལ་ཡ་ཨ་ནི་ཚོགས་གཙོ་གཞོན་པ་བཞི། ཨ་ནི་ས་གནས་ཀྱི་ད་གང་ལྟར་འབྲེལ་མཐུད་པ་ཚོགས་མི་འདི་ནང་17་བྱས་ནས་ཁྱོན་བསྡོམས་ང་ཚོས་འདི་ནང་ལ་ཡ་ཚོགས་མི་23་གྱི་ཨ་ནི་དེ་སྡེ་ཚན་ནང་མའི་གི་ཨ་ནི་ཚོགས་ཆུང་ཞིག་ཡོད་རེད། བྱས་ཙང་ནཱག་པུར་ལ་རྟེན་གཞི་བྱས་པའི་གི་སྐུ་ཞབས་སན་དེཤ་མེ་ཤྲམ་ཁོ་རང་འདྲ་བོ་ཆ་བཞག་ཡིན་ན་བོད་པའི་གི་མཚན་ཅིག་ཡོད་རེད། བསམ་གཏན་ཡེ་ཤེས་ཟེར། བྱས་ཙང་ང་ཚོའི་མངའ་སྡེ་11་ལབ་འདུག་ག་ལ། རྒྱ་གར་མངའ་སྡེ་11་ནང་ནས་མངའ་སྡེ་གཅིག་མ་ཧཱ་རཱཤ་ཊྲ་གི་ཁུལ་ལ་ཡ་བན་དྷ་ར་ནོར་རྒྱས་གླིང་ཟེར་ནས་གཞིས་ཆགས་འདི་གི་བོད་མི་ཧ་ལམ་ཧ་ལམ་ཆ་ཚང་ཁོ་རང་ལ་རྒྱུས་ཁོ་རང་མ་མཁྱེན་པ་ཡོད་མ་རེད་བསམ་གྱི་འདུག་ཁོ་རང་2014་ལོ་ལ་ཡ་མངའ་སྡེ་ལྔ་ལ་ཡ་རྐང་འཁོར་ལས་འགུལ་ཅིག་སྤེལ་བ་རེད། 2015་ལོ་ལ་ཡ་ནཱག་པུར་ནས་རྡོ་རྗེ་གདན་བར་དུ་ཅིག་སྤེལ་བ་རེད། དེ་ནས་དེའི་རྗེས་ལ་2016་ལ་རྡོ་རྗེ་གདན་ནས་ཡི་གེ་རྣ་ཐོས་ལ་བར་དུ་ཅིག་སྤེལ་བ་རེད། ཁ་སང་ཉེ་ཆར་2019་གི་ཨ་ནི་སྤྱི་ཟླ་12་ཀྱི་ཚེས་1་ནས་2020་གི་སྤྱི་ཟླ་2་པ་བར་དུ་རྒྱ་གར་རྡ་རམ་ས་ལ་ནས་བྱས་ནས་བྱང་ཕྱོགས་རྡ་རམ་ས་ལ་ནས་བྱས་ནས་མོན་གྷོ་བར་དུ་ལས་འགུལ་ཞིག་སྤེལ་བ་རེད། ཁོ་རང་གི་ཉམས་མྱོང་འདི་ངས་འདུག་ཞུས་པ་ཡིན་ན་དེ་རིང་འདིར་གསན་གཟིགས་གནང་མཁན་ཡོངས་ལ་ཡ། ཁོ་རང་ཉམས་མྱོང་འདི་སའི་ཀལ་བཏང་མཁན་གང་ལྟར་རྐང་འཁོར་ཐོག་ལ་ཁོ་རང་གཅིག་པུ་ཕེབས་ཀྱི་ཡོད་དུས་ག་ལ་མདུན་ལ་ཡ་Free Tibet Save India ཟེར་ཅིག་རྒྱབ་ལོགས་ལ་ད་ག་ནང་བཞིན་གྱི་ཨ་ནི་Azad Tibet Surakshit Bharat ཟེར་ཅིག་ད་ཕ་གིའི་རྒྱ་གར་གྱི་Tribal Community འདི་གའི་བརྒྱུད་ནས་ཕེབས་འགྲོ་དུས་ག་ལ་རིགས་གཅིག་གིས་ཁྱེད་རང་ཚོས་ཁྱེད་རང་གིས་ཧྥི་རི་ག་རེ་སྤྲད་གནང་གི་ཡོད་རེད་པས། ཡི་ཙི་སྤྲད་གནང་གི་ཡོད་རེད་པས། གསོལ་སྨན་སྤྲད་གནང་གི་ཡོད་རེད་པས་ཟེར་དེ་འདྲའི་བཀའ་འདྲི་གནང་ཡ་བྱུང་འདུག་བ། བྱེད་དུས་ག་ལ་ད་ང་ཚོས་ད་ལྟ་སྙོབ་དགོས་ཡ་དང་སྙོབ་ཕ་གིར་སྙོབ་མ་ཐུབ་ཞིག་ལྷག་བསྡད་ཡོད་པ་དེ་ཨ་ནི་ང་ཚོས་ད་གང་ལྟར་གནས་སྟངས་དེ་འདྲའི་ཡོད་པ་དེ་གསལ་པོ་ཞེ་པོ་རེད་བསམ་གྱི་འདུག་བྱས་ཙང་ད་ལྟ་བྱས་པ་ལས་བྱེད་རྒྱུ་བདེ་བ་ལྷག་ཡོད་རེད། ཨ་ནི་དངོས་ཡོད་གནས་ཚུལ་རེད། ད་ང་ཚོའི་འཁྲིས་ལ་ཡོད་པའི་དེ་གའི་རིགས་གཅིག་ཤེས་ཀྱི་ཡོད་རེད་དེ། ཡིན་ནའི་ད་ད་ལྟ་ཅིག་ང་ཚོ་མངའ་སྡེ་11་ལ་མེད་པའི་གི་མངའ་སྡེ་གཞན་པ་དེ་གའི་དེ་ནང་ལ་སྙོབ་ཐུབ་ཡ། ལྷག་པར་དུ་ང་ཚོ་དཔེར་ན་ད་བོད་པའི་སུད་ཚོང་སྡེ་ཚན་འདྲ་བོ་ཆ་བཞག་ན། སུད་ཚོང་སྡེ་ཚན་རྒྱ་གར་ནང་ལ་220་རྩ་གྲངས་ཤིག་ནང་ལ་ཡ་ཡོད་རེད། ཨ་ནི་དགུན་ཁ་ལ་ཡ་ཟླ་བ་བཞི་ཕེབས་ཀྱི་ཡོད་རེད། ཁོང་ཚོའི་དེ་གའི་གི་ས་ཁུལ་ཁག་ཅིག་ལ་ཡ་ད་དེ་རིང་ཁ་སང་ཚོགས་པ་དེ་གའི་གི་བརྒྱུད་ནས་དཔེར་ན་ངས་ད་ལྟ་ཇར་ཁན་གྱི་ད་ལྟ་ཧ་ཛ་རི་བཱག་གི་གནས་སྟངས་ཞུས་པ་ཡིན་ན། སྔོན་མ་ལོ་ལྔ་དྲུག་ཕལ་ཆེར་ལོ་10་གོང་ལ་ཡ། ང་ཚོའི་ཕ་གིའི་བོད་པའི་ཁྲོམ་ས་ཡོད་པ་འདི་ལ་ཡ་མི་གསར་པ་ཞིག་སླེབས་པ་ཡིན་ན་ཧ་ལམ་མི་རིགས་གཅིག་གིས་འདི་ལ་ཡ་ནེ་པ་ལི་ཨ་ནི་Sweater Seller Association བཟོ་འདྲ་ནེ་པ་ལི་གི་མིང་ཞིག་འབོད་ཀྱི་འདུག་བ། ད་དེང་སང་ཚོགས་མི་ཚོ་གིས་ད་ལས་འགུལ་འདྲ་མི་འདྲ་མང་པོ་ཞིག་སྤེལ་ཡོང་དུས་ག་ལ་ཨ་ནི་Tibati Sweater ཨ་ནི་Dukans བྱས་ནས་ཁོང་ཚོས་ཀྱི་ལམ་སང་གསུང་དགོས་ཡ་གནས་སྟངས་ཤིག་འདུག་བྱས་ཙང་ད་རྒྱ་གར་མི་འབོར་འདི་ཕོན་ཆེན་པོ་ཞེ་པོ་ཡིན་ཙང་ད་ལྟ་ང་ཚོས་བྱས་ལས་བྱེད་རྒྱུ་བདེ་བ་བྱེད་རྒྱུ་ད་ལྟ་བྱས་ལྷག་ཡོད་པ་འདི་མང་པོ་ཞིག་རེད་བསམ་གྱི་འདུག་ལགས་སོ། ཨ་ནི་སྤྱིར་བཏང་ནས་ད་རྒྱ་དཀར་ནག་གཉིས་ཆ་གི་ས་མཚམས་ཀྱི་ད་བོད་ཀྱི་ས་མཚམས་དེ་རྒྱ་དཀར་ནག་གཉིས་ཆ་གི་ས་མཚམས་ཀྱི་གནད་དོན་ལབ་ནས་དེ་འདྲའི་ཅིག་ག་བསྒྱུར་བྱ་ཡོད་པ་རེད། དེའི་གི་སྐོར་ནས་གནད་དོན་མང་པོ་ཅིག་ལྷག་ཡོང་དུས་སྐབས་ལ་རྒྱ་གར་གི་བརྙན་འཕྲིན་གསར་འགྱུར་ཁག་ཡིན་ན་འདྲ། ཆབ་སྲིད་པ་དེ་ཚོ་གིས་ད་བོད་ཟེར་ཡ་དེ་དེ་ཚོ་བེད་སྤྱོད་མང་བཏང་ཡོད་པ། དམིགས་བསལ་གི་འདས་པའི་ལོ་གཅིག་གཉིས་ཀྱི་ནང་ལ། དེ་མ་ཟད་ད་ལོ་སྐུ་མདུན་གྱི་འཁྲུངས་སྐར་གྱི་ཉིན་མོ་ཡིན་ན་རྒྱ་གར་གྱི་ཆབ་སྲིད་པ་ཧ་ལས་པ་མང་པོ་གི་དམིགས་བསལ་གྱི་འཁྲུངས་སྐར་ལ་སྲུང་བརྩི་ཞུ་བ་འདི་ཚོ་ང་ཚོ་ཡ་གོ་སྐབས་གསར་བ་འདྲ་བོ་ཅིག་མཐོང་གི་འདུག། ད་100%ད་འདི་གའི་དེ་ད་གོ་སྐབས་རེད་བ། བྱེད་དུས་ག་ལ་ང་ཚོས་ཀྱི་རྒྱ་དཀར་ནག་གི་ས་མཚམས་བྱས་ནས་ང་ཚོས་ད་ཉེ་བའི་ཆར་ལ་ཞུས་ན་རེད། ཆབ་སྲིད་ཀྱི་དབང་གིས་ཞུས་ན་རེད། ད་ལྟའི་གནས་སྟངས་ཀྱི་ཐོག་ནས་ཞུས་ན་རེད། ཡིན་ནའི་དེ་བོད་དོན་རྒྱབ་སྐྱོར་ཚོགས་པ་དང་ལྷག་པར་དུ་འབྲེལ་ཡོད་ཚོས་ཀྱི་ད་འདི་རྒྱ་དཀར་ནག་ཟེར་གྱི་ས་མཚམས་འདི་ལྷག་པར་དུ་ང་ཚོས་འདི་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་དགོས་རེད། འཕགས་བོད་ཀྱི་ས་མཚམས་བྱས་ནས་ཞུ་དགོས་རེད། བྱས་ནས་ཡིན་པ་ཡིན་ཙང་ད་ཁ་སང་འཁྲུངས་སྐར་འདི་ལ་ཆ་བཞག་པ་ཡིན་ན། དེ་ན་ང་ཚོའི་ལས་ཁུངས་ཀྱིས་ད་རྒྱ་གར་ནང་ལ་ཡ་གཅིག་མི་སྒེར་པ་དེ་ག་ནང་བཞིན་གྱི་སྐྱིད་སྡུག་ཚོགས་པ་དེ་གས་ཀྱི་ད་གང་ལྟར་ཁྱོན་ཡོངས་ཀྱི་ལས་བསྡོམས་དེ་ས་གནས་སོ་སོར་ལས་འགུལ་ལས་འཆར་ག་རེ་ག་རེ་སྤེལ་བ་དེ་ང་ཚོ་དེར་འབྱོར་ཡོད་པའི་སྐབས་ལ་ཡ་དེ་གས་དེ་ང་ཚོ་ཕྱོགས་སྒྲིག་བྱེད་ཡ་ལ་ཡ་ཧ་ལམ་ཕྱོགས་སྒྲིག་བྱེད་ཐུབ་ཡ་ཧ་ལམ་ཁག་པོ་བཟོ་འདྲ་ཅིག་ད་དེ་གའི་གནས་ཚུལ་གཅིག་ཆུང་ཆུང་ཅིག་སླེབས་པ་ཡིན་ན་རང་བཞིན་ཁོ་ཚོར་བ་ཞིག་སླེབས་མ་སྲིད་པ་ཡིན་ཙང་། དེ་གས་དེ་གང་ཐུབ་ཐུབ་གང་ཐུབ་ཅི་ཐུབ་བྱས་རེད། ཧང་སང་ཡ་གི་ད་གང་ལྟར་རྒྱ་གར་གི་ཅག་ཡི་གེ་ཀ་ཤི་མིར་ནས་བྱས་ནས་མི་གེ་ཀན་ཡ་ཀུ་མ་རི་བར་དུ་ཆ་བཞག་ན་རེད། ཕར་ཕྱོགས་ཕ་གི་ང་ཚོ་ཨ་རུ་ན་ཅལ་གི་ཨི་ཊ་ན་གར་ནས་ཚུར་ཕྱོགས་གུ་ཇ་རཱཏ་གི་གྷན་དྷི་ན་གར་བར་དུ་ཆ་བཞག་པའི་ལས་འགུལ་ཧང་སང་ཡ་ཆེན་པོ་ཅིག་དེ་རིང་འདུག་སྤེལ་ཡ་འདི་གོ་སྐབས་ཅིག་རེད། དེ་ནང་བཞིན་གྱི་གོ་སྐབས་འདི་ད་ང་ཚོས་ད་ལྟ་གོ་སྐབས་འདི་འཐེན་འཛིན་གནང་བྱས་ནས་གནད་འགག་རྩིས་བཞིན་ད་ལྟ་ལས་འགུལ་ད་དངོས་གནས་མུ་མཐུད་ནས་སྤེལ་ཐུབ་ཡ། ལྷག་པར་དུ་ད་ལྟ་ངས་གོ་སྐབས་འདི་བརྒྱུད་ནས་ཞུས་ནས་མ་བྱས་མ་འགྲིག་ཡ་ཡོད་མ་རེད་བསམ་གྱི་འདུག་ད་ང་ཚོ་སྤྱི་ཟླ་10པའི་གི་ཚེས་20འདི། ཁྱེད་རང་སྤྱི་བཏང་ང་ཚོ་དེ་གསན་གཟིགས་གནང་མཁན་ཚང་མ་ཚོ་མཁྱེན་གྱི་ཡོད་རེད། སྤྱི་ཟླ་10པའི་གི་ཚེས་20འདི་རྒྱ་གར་གྱི་ཨ་ནི་ད་ལྟ་ལོ་རྒྱུས་ཐོག་ལ་ཡ། ཨ་ནི་62ཐོག་ལ་ཡ། ཨ་ནི་རྒྱ་ནག་དམར་པོའི་གི་ད་གང་ལྟར་ཕ་གི་ལ་ཡ་དམག་གི་འགོ་འདྲེན་བྱས་ནས་ཨ་ནི་རྒྱ་གར་གྱི་ད་ལྟ་ས་ཆ་ཨ་ནི་ཧ་ལམ་38,000 square kilometer ཞིག་ཕ་གི་ད་ལྟ་ཨ་ནི་རྒྱ་ནག་ལ་ཤོར་ཡ། རྒྱ་ནག་གི་འདི་འོག་ལ་ཡོད་རེད། བྱས་ཙང་ད་འདི་གས་འདི་ཁོང་ཚོའི་གི་ལས་འགུལ་འདི་རྟག་པར་ལོ་རྟག་པར་སྤེལ་གི་ཡོད་རེད། ཡིན་ནའི་ད་དེ་རིང་འདི་ལ་ཡ་ད་དམིགས་བསལ་གྱི་ལས་འགུལ་ཅིག་ཁོང་ཚོ་སྤེལ་གི་ད་ལྟ་ནས་འཆར་གཞི་སྒྲིག་གནང་གི་འདུག་ཞུ་ཡ་ཡིན་ལགས། འཇིགས་མེད་ཚུལ་ཁྲིམས་ལགས། དེ་རིང་ང་ཚོ་ཨ་རིའི་རླུང་འཕྲིན་ཁང་ལ་ཕེབས་བྱས་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་བོད་པ་གི་གནད་དོན་ལ་གལ་ཆེན་པོ་ག་འདྲ་ཆགས་ཡོད་པ་ལ་སོགས་པའི་ཐད་ནས་དགོངས་ཚུལ་ལྷུག་པོ་གསུང་བ་བཀའ་དྲིན་ཆེ་ཞུ་གི་ཡིན།